ད་འོང་རེད། འདི་སྔགས་ཀྱི་ཆོ་ག་ཡིན་དུས་ཙང་ནས་ཨེ་ནི། སྔགས་ཀྱི་ཆོ་ག་ག་འདྲ་ཅིག་ལ་ཡིན་ནའི་ཨོཾ་སུ་མ་བ་ཤུ་དྷ་སརྦ་དྷརྨ་སུ་མ་བ་ཤུ་དྷ་ཧཱུྃ་ཟེར་ཡོང་འདུག་ག། བྱ་རྒྱུད་ཀྱི་གཞུང་འདི་འདྲ་ལ་ཡ་ཨེ་ནི་དཔེར་ན་བྱ་རྒྱུད་ལྷ་དྲུག་སྒོམ་ཡ་བྱས་ནས་ཨེ་ནི། སྟོང་པ་ཡི་གེ་སྒྲ་གཟུགས་ལྷ། སྟོང་པའི་ལྷ། སྒྲ་ཡི་ལྷ། ཡི་གེ་ལྷ། གཟུགས་ཀྱི་ལྷ། མཚན་མའི་ལྷ་ཟེར་འདུག་ཟེར་ནས་མ། ཨ་ནི་སྟོང་ཉིད་སྒོམ་ཡ་ཅིག་བྱ་རྒྱུད་ལ་ཡིན་ནའི་རེད། སྤྱོད་རྒྱུད་ལ་ཡིན་ནའི་རེད། གང་ལྟར་ཨ་ནི་ཅིག་སྟོང་ཉིད་སྒོམ་པ་སྔོན་ལ་མ་སོང་བ་ཨ་ནི་ཐ་མལ་གྱི་སྣང་ཞེན་ལ་གཉེན་པོ་བྱེད་ཐུབ་ཀྱི་མ་རེད། ཐ་མལ་གྱི་སྣང་ཞེན་ལ་གཉེན་པོ་བྱེད་ཡག་གི་དོན་དག་ལ་ཨ་ནི་ལྷ་ཡི་གསལ་སྣང་སྐྱེས། ཨ་ནི་དེ་ལ་བརྟེན་ནས་བཏགས་པའི་ང་ཙམ་དེ་ལ་ང་རྒྱལ་བཞག་བྱས་འདུག་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱེད་ཐུབ་ཡ་ཡོད་མ་རེད། ཨ་ནི་ཡི་དམ་སྒོམ་ཡ་དང་དཀྱིལ་འཁོར་སྒོམ་ཡ་མུ་སྟེགས་པའི་སྔགས་ནང་ལས་སྔགས་ཀྱི་གཞུང་ལས་མང་པོ་འདུག་ག། ཨ་ནི་རྩ་རླུང་ཐིག་ལེ་སྒོམ་ཡ། དཔེར་ན་གཏུམ་མོ་སྒོམ་ཡ། ཨ་ནི་ཡེ་བ་མས་བརྟན་དེ་ཚོ་གྲས་དེ་མུ་སྟེགས་པ་ལས་གཅིག་པ་འདུག་ག། ཨ་ནི་ད་ནཱ་རོ་ཆོས་དྲུག་གི་ད་འཕོ་བ་གྲོང་འཇུག་དང་འོ་དེ་ཚོ་གྲས་དེ་མུ་སྟེགས་པའི་གཞུང་ནང་ལོགས་ལས་གཅིག་པ་འདུག། སྔས་མ་ང་ད་རྒྱ་གར་ད་གོ་རག་པུར་ལ་ཡ་མུ་སྟེགས་པའི་སྔགས་པ་དེ་འདྲ་ཁ་ཤས་ཤིག་ཐུག་བྱས་ང་སྐད་ཆ་བྱུང་ཡིན་ནི་འོ་ད་འཕོ་བ་གྲོང་འཇུག་དེ་ཚོ་གྲས་འགྲོ་སྟངས་གཅིག་པ་རེད་ཤག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཅེ། ནང་པ་སངས་རྒྱས་པའི་ཨ་ནི་གསང་སྔགས་ཀྱི་ཆོས་འདི་སྟོང་པ་ཉིད་ཀྱི་ལྟ་བ་གཙོ་བོ་འདྲེན་ནས། དེའི་ཐོག་ནས་ཨ་ནི་ལྷ་དང་སྔགས་དང་འོ་དེ་འདྲ་གི་ཞི་སོགས་ལས་གྲོལ་ཡག་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ད་དེ་དགོས་ཀྱི་ཡོད་རེད། བྱས་ཙང་ཨོཾ་སུ་མ་བ་ཤུ་དྷ་སརྦ་དྷརྨ་སུ་མ་བ་ཤུ་དྷ་ཧཱུྃ་ཟེར་ཡ་སྔགས་དེ་གི་ཨོཾ་ཟེར་ཡ་དེ་གི་ཨ་ཨུ་མ་གསུམ་བྱས་ནས་ལུས་ངག་ཡིད་གསུམ་བྱས། ལུས་ངག་ཡིད་གསུམ་དེ་གི་ཨ་ནི་གདགས་གཞི་དེ་བྱས། གདགས་གཞི་དེ་ལ་བརྟེན་ནས་བཏགས་པའི་བདག་དེ་འདྲའི་དེ་ཨ་ནི་ཨོཾ་སུ་མ་བ་ཤུ་དྷ་ཟེར་ཙ་ནས་སུ་མ་བ་རང་བཞིན་ཤུ་དྷ་དག་པ་བྱས་ཙང་ཨོཾ་གྱིས་མཚོན་པའི་ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་བདག་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་གི་ཨོཾ་སུ་མ་བ་ཤུ་དྷ་ཟེར་དེ་བྱས། དེ་ནས་སརྦ་དྷརྨ་ཟེར་ལབ་དུས་ཙ་ནས་གདགས་གཞི་ཕུང་སོགས་ཀྱི་ཆོས་འདི་ཡིད་ཕུང་སོགས་ཀྱིས་མཚོན་པའི་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལོ་ཡང་སརྦ་དྷརྨ་སུ་མ་བ་ཤུ་དྷ་ཧཱུྃ་ཟེར་དེ་གི་ཕུང་སོགས་ཀྱིས་བསྡུས་པའི་ཕུང་སོགས་ཀྱིས་མཚོན་པའི་ད་འོ་ད་ཀྱི་ཆོས་ཐམས་ཅད་ལོ་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་དེ། ཨོཾ་སུ་མ་བ་ཤུ་དྷ་གང་ཟག་བདག་མེད་བྱས། སརྦ་དྷརྨ་སུ་མ་བ་ཤུ་དྷ་ཟེར་དེ་གི་ཆོས་ཀྱི་བདག་མེད་དེ་བྱས། ད་འདི་སྔགས་ད་གང་ལྟར་ཆོ་ག་ཚང་མའི་སྒང་འདི་འདུག་ག། ད་ལྟ་འདི་སྔོན་ལ་ང་ཚོ་སྔགས་ཀྱི་ཆོ་ག་སྟོན་པའི་ཁ་ཐུག་ལ་སྔོན་ལ་འདི་ཏོག་ཙམ་བཏང་དགོས་རེད། ཤེས་སོང་། ཅེ། ཨ་ནི་ང་ཟེར་ཡ་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་རྩ་ནས་མཛུབ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་རེད་འདུག་ག། ད་གིན་ཞུ་ཡ་ད་ཅིག་རེད། ད་ག་ནང་བཞིན་གྱི་ཕུང་སོགས་དེ་དེ་ཕར་ཆ་ཕྱེ་བ་ཡིན་ན་ཆ་ཅན་རེད་བ། ཆ་ཅན་གྱི་ཆོས་དེ་དེ་ཆ་ཤས་ལ་བརྟེན་ནས་བཏགས་ཡོད་རེད། ད་ཆ་ཤས་རེ་རེ་ནས་ཆ་ཅན་གྱི་ཆོས་དེ་ནི་མ་རེད་ཟེར། ད་ཆ་ཅན་གྱི་ཆོས་ཆ་ཤས་ཀྱི་ཆོས་ལ་མ་བརྟེན་པའི་ཆ་ཅན་གྱི་ཆོས་ཡོད་མ་རེད། ཆ་ཅན་གྱི་ཆོས་ཟེར་དེ་ཁོ་ཆ་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ད་ཕར་ལྟར་བཙུགས་ཡོང་དུས་མིང་བརྡའི་བཞག་ཙམ་སྒང་ལ་འགྲོ་བསྡད་ཀྱི་འདུག་ག། ལུས་ཡིན་ནའི་ཨ་ནི་མགོ་དེ་ལུས་རེད་པས་ཟེར་ན་ལག་པ་དེ་ལུས་རེད་པས་ཟེར་ན་མ་རེད་བ། ད་མཛུབ་གུ་ལ་ཆ་བཞག་ནས་དེ་ཨ་ད་ག་རེ་འདི་ནང་རེད། ཕལ་ཆེར་འདི་ནང་ཡོང་ཡོད་ད། སྤྱོད་འཇུག་ནང་ལ་ཡོད་ད། དཔེར་ན་མཛུབ་མོ་ལ་ཆ་བཞག་ན་ལག་པ་ལ་ཆ་བཞག་ན་མཛུབ་མོ་དེ་ཡིན་དེ་ཆ་ཤས་བྱས། ཆ་ཤས་འདུས་པའི་ལག་པ་ཟེར་དེ་ཆ་སོ་སོ་ནས་ཕར་བསལ་བའི་རྗེས་ཆ་ཅན་ཨ་ནི་ལག་པ་ཟེར་དེ་བཙལ་ན་རྙེད་ཁྱོན་མི་འདུག་བ། འོ་ད་དེ་དང་དེ་འདྲ་གི་འོ་ད་ཕྲ་རབ་རྡུལ་ཕྲན་ཡན་ཆད་ཆ་བསལ་ན་ཁོ་རྡུལ་ཕྲན་ལ་གཡོ་བའི་ཆ་ཡོད་རེད་བ། རྡུལ་ཕྲན་གཡོ་བའི་བ། ཟེར་དེ་འདྲ་ཡིན་དུས་ཙང་ཁོ་མདུན་ཕྱོགས་གཅིག་དང་རྒྱབ་ཕྱོགས་གཅིག་གཉིས་ཡོད་རེད་བ། ག་བ་ཡིན་ནའི། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནའི། ཤི་རུ་ན་ཆ་བཅས་ཡིན་པས་ཁྱབ་ཟེར་བྱས་ནས་ད་གསུངས་བཞག་ད་འདི་རེད། ང་ཚོ་ཐོག་མར་ཕར་ཕྱིན་ལྟ་བའི་ཁ་ཐུག་ནས་གཅིག་དུ་བྲལ་གྱི་གཏན་ཚིགས་སླེབས་པའི་ཁ་ཐུག་ནས་ང་ཚོས་འདི་རྟག་པར་སྦྱངས་བསྡད་ཀྱི་ཡོད་རེད་བ། འོ་ད་བྱས་ཙང་ཀ་འོ་ད་འདི་ངས་ལ་ད་ག་ས་འདི་ག་བ་རེད་སོང་འདི། བྱས་ཙང་ག་ད། ཨོ། དེ་འདྲས་ཀྱི་ད་སྟོང་ཉིད་རྟོགས། སྔོན་ལ་སྟོང་ཉིད་ལ་མཉམ་པར་བཞག། དེ་འདྲས་ཀྱི་ད་སྟོང་པ་ཉིད་ དེ་ག་རོ་ཅིག་བསམ་བློ་བཏང་ནས་ཡོང་དུས་ཅིག་སེམས་ལ་ཡ་སྣང་བ་དེ་ཡི་དེ་ཕར་ག་ལེ་ཅིག་ནུས་པ་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་སེམས་གསལ་རིག་ཙམ་དེ་ཡང་ཨེ་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་རྗེ་བཙུན་རྒྱལ་མཆོག་བདུན་པ་ཆེན་པོའི་མགུར་མ་ཅིག་ཡོད་རེད། ག་ས། ད་འགྲོ་གི་མི་འདུག་བྱས་ནས་ད་ག་འདྲ། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ་ཟེར་གསུངས་བཞག་ད་འདི་རེད། འདུག་ཟེར་ནས་བསམ་བློ་བཏང་དུས་ཨ་ནི་ཀོན་ཊམ་ཕི་སི་སི་གིས་བཤད་ཀྱི་ཡོད་རེད། ཨོབ་ཛར་ཝར་ཡོད་ན་ཡོད་བསྡད་མཁན། ཨོབ་ཛར་ཝར་མེད་ན་མེད་བསྡད་མཁན། ད་ཨོབ་ཛར་ཝར་ཁོ་རའི་ལུས་ཀྱི་ཐ་སྙད་བཏགས་ཀྱི་ཡོད་མ་རེད། ཀླད་པ་གཅིག་པོ་མ་རེད། ཤེས་པ་རེད། ཤེས་པ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། ད་དེ་སྟོང་ཉིད་ག་ཚོད་ཐུབ་ཐུབ་བསམ་བློ་ཞིག་བཏང་། ད་དེ་འདྲའི་གི་སྟོང་ཉིད་དེ་ཨེ་ནི་ཉོན་སྒྲིབ་ཀྱི་གཉེན་པོ་ཙམ་མ་ཡིན་པར་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཡ་ལ་ཡ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྔོན་ལ་བྱང་ཆུབ་ཀྱི་སེམས་ཡག་པོ་བསམ་བློ་བཏང་། དེ་ནས་ཨེ་ནི་སྟོང་ཉིད་ག་ཚོད་ཐུབ་ཐུབ་ཀྱི་ད་ཞེས་ཆུ་ཚོད་སྐར་མ་ཞེས་ག་ཚོད་རེད། སྐར་མ་ལྔ་དྲུག་རུ་ག་ཚོད་འགོར་ནས་ད་དེ་བསམ་བློ་བཏང་དགོས་རེད་ཅེས་སོང་བ། འདུག་ཟེར་ནས་ཨེ་ནི། སྔོན་ལ་བྱང་ཆུབ་ཀྱི་སེམས་དགོས་རོགས་བསམ་བཏང་རེད་བ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ཞེས་གསུངས་པ་ནང་བཞིན་རེད། འོ་གང་ལྟར་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེའི་ཡག་པོ་བསམ་བཏང་ན་ཨེ་ནི་རང་གཅེས་འཛིན་ལ་དགྲར་མཐོང་ཡག་ཅིག་ཡོང་གི་རེད་བ། དེ་འདྲའི་དགོས་རོགས་བསམ་བློ་ཞིག་བཏང་། ད་དེ་ནས་བྱང་ཆུབ་ཀྱི་སེམས་འདི་གིས་ཨེ་ནི་དེ་གཞན་དོན་རྒྱ་ཆེན་པོ་ཅིག་སྒྲུབ་པ་ལ་ཨེ་ནི་གཞན་རྒྱུད་ཀྱི་ཉོན་མོངས་འདུལ་དགོས་ཀྱི་ཡོད་རེད། གཞན་རྒྱུད་ཀྱི་ཉོན་མོངས་འདུལ་ཡག་ལ་ཡང་སྟོང་ཉིད་ལྟ་བ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་ལ་ཡང་མེད་ཐབས་མེད་ཐབས་དེ་ད་སྟོང་ཉིད་ཀྱི་ལྟ་བ་དེ་རེད། རྣམ་མཁྱེན་སྒྲུབ་ཡག་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་ལོག་པར་སྤང་དགོས་ཀྱི་ཡོད་པ་ཡིན་དུས་དེ་གཉིས་ཀའི་གཉེན་པོ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་གི་ག་ས་སྟོང་ཉིད་ཀྱི་ལྟ་བས་བྱས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨེ་ནི་རྩ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་དགའ་རོགས་བསམ་བློ་བཏང་། ཞེས་སྐར་མ་ཁ་ཤས་རེ་དེ་འདྲ་ཅིག་བསམ་བློ་བཏང་། དེ་འདྲས་ཀྱི་ཨེ་ནི། ཆོས་འདི་ཐམས་ཅད་ལོ་དག་མ་དག་གི་ཆོས་འདི་ཐམས་ཅད་ལོ་ཨེ་ནི། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་ཅིག་དགའ་རོགས་བསམ་བློ། དེ་སྔོན་ལ་སྒྱུ་མ་ལྟ་བུ་རེད་མི་འདུག་སྔོན་ལ། བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་བསམ་བློ་བཏང་། དེ་ནས་དེའི་རྩི་རུ་མ་ཡལ་བའི་སྒང་ནས་ཨེ་ནི་ཆོས་ཅན་གྱི་སྣང་བ་དེའི་བསམ་བློ་བཏང་ཡོང་དུས་ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ཡ་དེ་སླེབས་ཡོང་གི་འདུག་བ། འདུག་ཟེར་ནས་བསམ་བློ་བཏང་ནས་གང་ལྟར་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་གི་སྟོང་ཉིད་སྒོམ། དེ་ནས་སྟོང་ཉིད་ལ་བུ་གའི་མོས་པ་པའི་ཤུགས་དྲག་དྲངས་བསྡད་པའི་བློ་དེ་ཉིད་སྒྲུབ་གཞི་བྱས་ནས། དེ་འདྲའི་གི་ད་སྟོང་པའི་བློ་དགའ་རོགས་ཅིག་བློ་ཞིག་བསམ་བློ་བཏང་ཐུབ་ན། ཅིག་ཐ་མལ་པའི་སྣང་བ་དེ་དེ་རང་བཞིན་གྱིས་འགག་འགྲོ་ཡ་ཞིག་འདུག་ག། དེ་འདྲའི་གི་ད་འགག་ནས་ཨེ་ནི་རང་བཞིན་སྟོང་པའི་ད་ངོ་བོར་ཡོད་བསྡད་མཁན་གྱི་ཨེ་ནི་ཕུང་སོགས་ཀྱི་ཆོས་འདི་ཐམས་ཅད་ལོ་ཕར་སྟོང་ཉིད་ཀྱི་མཉམ་གཞག་ངོ་ལ་ཕར་འགག། དེ་ནས་སྟོང་པའི་ངང་ལས་ཟེར་ཙ་ནས་ཨེ་ནི་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཨེ་ནི་ལུས་གསར་པ་ཞིག་གྲུབ་ཡ་ཅིག། ཨེ་ནི་སྐབས་གང་ཡིན་གྱི་ལྷ་དེ་གི་ས་བོན་དང་ཕྱག་མཚན་དང་ཨེ་ནི་སྐུ་རྫོགས་པ་ལས་སྐྱེ་ཡ་ཟེར་ད་འདུག་བྱས་ནས་ཨེ་ནི་ད་སྔགས་ནས་བཤད་བཤད་པའི་རྒྱུད་སྡེ་ནས་བཤད་བཤད་པའི་ཨེ་ནི་ལྷ་སྐུ་སྒོམ་ཡ་དེ། ལྷ་སྐུ་སྒོམ་ཡ་དེ་གཙོ་བོ་འདི་རེད་འདུག་བ། སངས་རྒྱས་ཀྱི་གོ་འཕང་དེ་འདུས་བྱས་ཀྱི་ཆོས་རེད་བ། དེ་འདྲའི་གི་འདུས་བྱས་ཀྱི་ཆོས་དེ་ཁོ་ཉེར་ལེན་གྱི་རྒྱུ་ཅིག་དགོས་རེད་བ། བྱས་ཙང་ཀ་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་སུ་འགྲུབ་ཡག་གི་ཉེར་ལེན་གྱི་རྒྱུ་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་ལུས་རགས་པ་དེ་དང་ངག་རགས་པ་དེ་དང་ཡིད་རགས་པ་འདི་གིས་ཉེར་ལེན་གྱི་རྒྱུ་བྱེད་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་གསུམ་གསང་གསུམ་རོ་གཅིག་པ་རེད་བ། གསང་གསུམ་རོ་གཅིག་པ་ཡོང་བ་ལ་ཡ་ད་ལུས་ཤིན་ཏུ་ཕྲ་བ་ཞིག་དང་དེ་དང་འབྲེལ་བའི་ངག་དེ་དང་འབྲེལ་བའི་ད་ཡིད་བྱས་ནས་གང་ལྟར་ཡིད་ཀྱི་རང་བཞིན་གྱི་ཨེ་ནི་ཅིག་ག་ས་སྐུ་དང་གསུང་ཤར་ཡག་ཅིག་ད་དེ་སྔགས་བླ་མེད་ཀྱི་སྐབས་ནས་བཤད་པ་ཟབ་ཤོས་དེ་ཡོད་རེད། ཟུང་འཇུག་ཟེར་དེ་གི་ཡ་ད་ཤིན་ཏུ་ཕྲ་བའི་ གཉུག་མའི་འོད་གསལ་ཉག་གཅིག་ལས་འོད་གསལ་གྱི་བཞོན་པའི་རླུང་གིས་སྐུའི་སྐུ་གྲུབ། ཨེ་ནི། དག་པའི་ད་སྔོན་ལ་མ་དག་པའི་སྒྱུ་མའི་ལུས་དང་དེ་ནས་དག་པའི་སྒྱུ་མའི་ལུས་བྱས། ད་དེ་ནི་གཞིའི་གནས་སྐབས་ནས་ཤིན་ཏུ་ཕྲ་བའི་རླུང་སེམས་དེ་ངོ་བོ་གཅིག་ལ་ལྡོག་པ་མི་འདྲ་བ་ཞིག་མ་གཏོགས་ངོ་བོ་གཅིག་རེད་བ། གཞིའི་གནས་སྐབས་ནས། འོ་དེ་འདྲའི་གི་ཐོག་མ་མེད་པ་ནས་ཁོ་དངོས་པོའི་གཤིས་ལུགས་རང་ཆས་སུ་ཨེ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ལ་ཡུལ་རིག་པའི་ཆ་ནས་ཤེས་པ་ཡུལ་ལ་གཡོ་བའི་ཆ་ནས་ཨེ་ནི་རླུང་ཟེར་ནས་བཤད་བཞག་པ་མ་གཏོགས་གང་ལྟར་ག་ཚོད་བོད་ཀྱི་ཆོས་རེད་དེ་ཁོ་གཅིག་རང་རེད་དེ་བཤད། ད་ཁོ་འདུག་ག་ལེ་ག་ལེ་ག་ལེ་ལ་ཡ་བྱས་ནས་ཨེ་ནི་སློབ་པའི་ཟུང་འཇུག་དེ་ནས་འོ་ད་སློབ་པའི་ཟུང་འཇུག་སྐུ་གྲུབ་ཡིན་དུས་ཙང་ནས་ཨེ་ནི་སངས་རྒྱས་ཀྱི་ཨེ་ནི་སྐུ་གསུང་ཐུགས་གསུམ་སྒྲུབ་ཡག་གི་ཉེར་ལེན་གྱི་རྒྱུ་མ་ཚང་བ་མེད་པ། རྒྱུ་མཚན་བསམ་བློ་བཏང་ན་འོ་ད་དེ་དངོས་གནས་བསམ་བློ་གཏོང་ཡག་འདུག་ག་བསམ་པ་ཅིག་གིས། ས་དེ་འདྲ་ཅིག་གིས་ཨེ་ནི་ད་གང་ལྟར་སྔགས་བླ་མེད་ཀྱི་གཞུང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་ནས་དེའི་སྟེང་ནས་ཨེ་ནི་གཟུགས་སྐུ་སྒྲུབ་ཡག་དང་ཨེ་ནི་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་སྒྲུབ་ཡག་དང་ཨེ་ནི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་ཡག་དེ་ཡིན་ཏེ་ངོ་བོ་གཅིག་ལ་ལྡོག་ཆ་ཡོད་དེ་བ་གསང་གསུམ་ངོ་བོ་དབྱེར་མི་ཕྱེད་པ་ཟེར་ཡག་དེ་ཡོང་ཡག་དེ། དཔལ་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་ད་མགོན་པོ་ཀླུ་སྒྲུབ་ཀྱིས་གང་ལྟར་པའི་རྩལ་འདོན་བྱས་ནས་གསུངས་བཞག་པའི་གསང་བ་འདུས་པ་དེ་ཞེ་པོ་ཅིག་རེད་ཤག།